ཚེས་26་སང་ཉིན་ནས་འགོ་བཙུགས་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ལྷན་རྒྱས་ཚང་མ་ལོར་ངེད་ཀྱི་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལོར་ཐོག་མ་དེ་ལ་ཡ་ཨ་ནི་ཕྱི་ལོ་གསར་པ་2026་གི་ལོའི་ལོ་གསར་པ་དེའི་ནང་ལོགས་ལ་ཡ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ད་ག་ནང་བཞིན་བསམ་དོན་ལྷུན་གྱིས་འགྲུབ་པའི་གི་ངས་སྨོན་ལམ་ཞུ་གི་ཡིན། ཨ་ནི་ད་དེ་རིང་ང་ཚོ་ཨ་ནི་ང་རང་ཚོ་གི་དཔེ་མཛོད་ཁང་གི་ཨ་ནི་རྩོམ་སྒྱུར་སྡེ་ཚན། ད་ང་ཚོ་སྡེ་ཚན་འདི་རྩོམ་སྒྱུར་སྡེ་ཚན་ནང་རེད་བ་ཡོད་རེད་བ། འདི་འདྲ་སོང་ཙང་ང་ཚོ་རྩོམ་སྒྱུར་སྡེ་ཚན་གྱི་ཨ་ནི་ལས་བྱེད་ཅིག་མ་ཉུང་བ་ཅིག་གིས་ད་ཚོ་ད་ལོ་གི་ལོ་དེ་མཇུག་ད་ག་ལབ་དགོས་རེད། རྒྱལ་ཁའི་ངང་ལ་ཡ་ཚུར་མཇུག་བསྡུ་ཡ་ཆེད་དུ་ལ་ཡ་ཨ་ནི་འདུག་སེ་བྱས་ནས་འདི་ལ་ཡ་ཞལ་ལག་ཅིག་དམིགས་བསལ་ཞལ་ལག་ཅིག་བྱས་མཉམ་དུ་ཕྱག་རྟགས། ཨ་ནི་ཕར་ཚུར་ཕྱག་རྟགས་སྤྲད་ཡ་གི་ཨ་ནི་འདི་འདྲའི་གི་མཛད་རིམ་ཅིག་བཟོས་ཤག་དེ་འདྲ་སོང་ཙང་དེ་རིང་གི་ཨ་ནི་མཛད་རིམ་འདི་ག་འདྲས་བྱུང་འདུག་རྣམ་པ་ཚོ་ལ་ཡ་ཨ་ནི་ངེད་ཀྱིས་ང་རང་གི་བརྙན་ཐུང་ག་ཚོད་ལེན་ཐུབ་ཐུབ་ཅིག་ལེན་བྱས་རྣམ་པ་ཚོ་ལ་ཡ་ཨ་ནི་སྤྱན་འབུལ་ཞུ་གི་ཡིན། ཨ་ནི་འདི་ནང་ལ་ཡ་ཨ་ནི་ཡང་ཅིག་དགོད་བྲོ་པོ་འདྲ་པོ་དང་ཆོབ་ཚ་བོ་འདྲ་པོ་དང་ཨ་ནི་ང་ཚོའི་གི་བརྙན་ཐུང་འདིའི་བརྒྱུད་ནས་ཡང་ཅིག་ད་ལོའི་ལོ་དེ་ཨ་ནི་ཡང་དགའ་དགའ་སྤྲོ་སྤྲོའི་ངང་ནས་ཕར་མཇུག་བསྡུ་ཡ་བྱས། ཨ་ནི་དུས་སང་2020་སང་ཉིན་ནས་2026་དེ་ཡང་དགའ་ཞིང་སྐྱིད་པའི་ངང་ནས་ཚུར་བསུ་ཡ། འོ་དེ་འདྲའི་གི་སྨོན་ལམ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ལ་ཡ་རྣམ་པ་ཚོ་གིས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་དགའ་རྟགས་ཨ་ནི་ཚོགས་ཞུགས་གནང་ཡ་དེ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། རྒན་བྱམས་པ་ལགས། ཞལ་ལག་གྲ་རྒྱས་པོ་བྱིན་ད། འོ་ལགས་སོ། དེ་རིང་ཉི་མ་མཐའ་མ་འདི་ན་2025་ཉི་མ་མཐའ་མ་འདི་དགའ་ཞིང་སྐྱིད་པའི་ངང་ལ་གསོལ་ད་ཕར་མཇུག་སྐྱེལ་ར། ཁུ་རུ་བ་ད་ག་ཟ་ད། འདི་མ་ལབ་གོ་ཅི་སོང་བྱམས་ལྡན་འདི། ཞལ་ལག་མཉེས་པོ་གནང་དགོས། ད་ནི་ང་ཚོ་ལས་རོགས་ཚང་མ་དེ། ཕྱི་ལོ་2025་དུ་བཞུགས་འདི་གོ་རོགས་འདི་བྱས་ནས་ཞལ་ལག་དམིགས་བསལ་ཞལ་ལག་ཅིག་དང་། འདི་གའི་སོ་སོ་སོ་གི་ཕྱག་རྟགས་ཚང་མ་ཕ་གིར་གྲ་སྒྲིག་རེད་ཤག་ལྷན་རྒྱས་ཚང་མ་ལ་ཞལ་ལག་མཉེས་པོ་གནང་དགོས། ཁྱེད་པར་འདི་ན་ནས་ཁྱེད་ཚོ་སྙིང་རྗེ་མཐོང་འདུག་གས། ཕོན་གྱི་བྱེད་ཀྱི་ཟེར་བ། ག་ལེ་ག་ལེ་ད། མིག་པ་ཆེ། ཞལ་ལག་ཧ་ཅང་ཡག་པོ་འདུག་ཐུགས་རྗེ་གནང་། གོ་སྒྲིག་གནང་མཁན་ཚང་མ་སྙིང་རྗེ། མིག་པ་ཆེ་ཡོང་། ཐུགས་རྗེ་གནང་། ཨ་ནེ་ལགས་ཅིག་གསུངས་དང་། ཨ་ནེ་ལགས་ཡིད་ཚོད་ཡག་པོ་བྱུང་སོང་ད་དེ་རིང་། ཨ་ནེ་ཁ་ལག་འདི་ཚ་འདི་ཅང་འདུག་ད་ལ་ཧ་ཅང་། ཡག་པོ་རྒྱབ་ཤག་ཡ། ངས་བྱམས་པ་དང་སྐད་ཅིག་བར་ཞིག་ཡིན་ད་ནི། ཅང་པོ་འབོད་ཁ་ལག་ཚ་འདི་ག་ནི། ད་དེ་ང་ཚོ་རྙིང་པ། ཨོ་དགེ་བཤེས་ལགས་ཁ་ཤས་རོགས་གནང་། འདི་སུས་ཉོས་མེད་ལབ་མ་རེད། ལབ་མ་རེད་ལབ་མ་རེད་ད་ལབ་མ་རེད། ཨོ་དགེ་བཤེས་ལགས་ག་རེ་ཡིན་པ་འདྲ་བོ། ལགས་དགེ་བཤེས་ལགས། འདི་ཇ་དམ་ཡིན་ས་རེད། ཇ་དམ་ཁ་ཆེ་ད་ཁ་ཆེ་ད། ཁ་ཆེ། ཁ་ཆེ་ཁ་ཆེ་ཡེ་མ་ཁ་ཆེ། ཁ་ཆེ་ཝའོ། ཇ་དམ་ཅིག་ཅིག་སེ་ལོ་སེ་ལོ་ཁ་ཆེ། ཁ་ཆེ་ཇ་དམ་རེད་ཇ་དམ་ཆུ་ལོག་ས་རེད་ཤག་ལགས་སོ། ཆེ་ཆེ་ཁྱེད་མ་ན་ཁྱེད་ལ་དེའི་རྗེས་ལ་མི་སྒུག་བསྡད་ཡོད་ད་དེ། ཨོ། 2026་གི་དེ་འདི། རྗེས་ལ་ཡ་སུར་དོ་ལ། དེའི་རྗེས་ལ་ཡ། དགེ་བཤེས་རྒྱལ་མཚན་ཚེ་རིང་ལགས། 2026་གི་རྔན་པ། ལགས་སོ། ཚོར་བ་མེད་ཀྱི་འགྲོ་མ་བྱེད་ད་ཨ་ཙི་ཀུན་སྤྱོད་སོང་ཁ་ལག་སྤྲད་སོང་ད་ལྟ་རང་། ཡ་ད་དགེ་བཤེས་ལགས། ད་དགེ་བཤེས་ལགས་ཡིན་ད། ད་དགེ་བཤེས་ལགས། ཨོ། ཉེས་ཆད་རེད་ཤག་ཉེས་ཆད། དགེ་བཤེས་ལགས་ག་རེ་ཡིན་པ་འདྲ་བོ་འདུག་ཉེས་ཆད་རེད། ཨ་མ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 ། ཨ་མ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 ་ཅིག་ད་བཀྲ་ཤིས་བདེ་ལེགས། རྔན་པ་ཡག་པོ་འདུག་ད་རྔན་པ་ཡག་པོ། ད་རྔན་པ་ཡག་པོ་སྤྲད་འདུག་ད་དེ་དེ། ཨ་མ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 ། ཤིས་ལ་དགའ་རྟགས་བྱིན། ལགས་སོ། དེའི་རྗེས་ལ། དེའི་རྗེས་ལ། ཌོག་ཊར་བྱམས་པ་ཟླ་བ་ལགས། ཌོག་ཊར་བྱམས་པ་ཟླ་བ་ལགས། རྒན་བྱམས་པ་ལགས། ད་ག་རེ་ཡིན་པ་འགྲོ། བྱམས་པ་ག་རེ་ཡིན་པ་འགྲོ། རྒན་ལགས་ག་རེ་ཡིན་པ་འགྲོ། ལགས། ལགས། སྤོས། སྤོས་ལ་ཡིན་པས། སྤོས་སུས་སྤྲད་ཀྱི་རེད་ཨ་ཙི་ཡ། ཨ་རེ། སྤོས་འདྲ་སུས་སྤྲད་ཀྱི་རེད། ང་ཚོས་རྩོམ་རྒྱུ་དེ་ཟེར་གི། སྤོས་རེད་ཤག་འགྲོ། ཁྱོད་ཁྱོད་བྱས་ན་མ་གཏོགས་མི་གང་ཟག་སྒུག་བསྡད་ཡོད་ད་དེ། ཨ་མ་མ་མ། ཝེ། སྤོས་རེད་ཤག་དངོས་གནས་རེད་ཤག་ཏག་ཏག་རེད། ཝེ། ཨོ། ཀྱག་ལག་པ་བརྡབ། ལག་པ་བརྡབ། ཨོ་ཡ། ད་དེའི་རྗེས་ལ། འཆི་མེད་ཚེ་རིང་ལགས། ཁ་ཕྱེ་ཁ་ཕྱེ་རོགས། ཁ་ཕྱེ་རོགས། ཁ་ཕྱེ་རོགས། ཁ་ཕྱེ། ཁ་ཕྱེ་ཡོད་མ་རེད། ཡོད་མ་རེད། ཁ་ཕྱེ་ཡོད་མ་རེད། ཁ་ཕྱེ་ཁ་ཕྱེ་ཁ་ཕྱེ། རྟེན་འབྲེལ་རྟེན་འབྲེལ་ཆེད་དུ། ཨན་བོག་སིང་། ཨོ། ད་ད་ལོ་ཇ་དམ་ཇ་སོགས་བཏུང་བྱས་2026ཇ་བཏུང་བྱས་ནས། ཨ་ལེ། ཨ་མ་མ་མ་དེ། ད་དངོས་གནས་བར་པའི་ཡག་པོ་ར་ཤག་ཡ། ད་འདི་རྗེས་ལ། ཡ། ཨ་མ་ཚོ། ཡ། ད་འདིའི་རྗེས་ལ་ཡ་སུ་རེད་འདུག་ལབ་ན་ང་ཚོའི་ལྷ་མོ་མཚོ་ལགས། ཁ་ཕྱེ་རོགས་གནང་། ཁ་ཕྱེ་རོགས་གནང་། ག་རེ་ཡིན་པ་འདྲ་བོ་འདུག་ཧོཊ་ཀེས། ཡིག་གཟུགས་དེ་སུས་བྲིས་པ་འདྲ་བོ་འདུག་ལབ་ན། ཡིག་གཟུགས་ལྟ་བས་ན། ཡ། ད་འདི་སུ། ཝེ། དེ། ཝེ། དཀོན་མཆོག་གསུམ། ཨ་རེ་ད། སོ་ར་རེད། ཨོ། ཛི་ཀི་ལ་ཞིག་ཛི་ཀི། ཛི་ཀི་ལ་ཞིག་ཏུ་ཞིག་ག་རེ་ད་དེ། ག་རེ་ནང་ལོགས་དེ། གམ་ཤོད་དེ་ཡིན་ན། ཡིན་ས་མ་རེད། གམ་ཤོད་དེ་ཡིན་ས་མ་རེད། གམ་ཤོད་དེ་རྫུན་མ་རེད་ཤག་ཕོལ་སི་ཨ་ལམ་རེད། ག་རེ་ད། ག་རེ་ད། ཨོའེ། ཨ་ཡ། ཨ་མ། འདི་སུས་སྤྲད་མེད་ཧ་གོ་སོང་། འདི་ཧ་གོ་སོང་། ཧ་གོ་སོང་ད་དེ། ཨ་དེ་ད་ཧ་གོ་སོང་། ཁོ་རང་སྤྲད་རྒྱུ་རེད་ད། ཁོ་རང་སྤྲད་རྒྱུ་རེད་དེ། ཡ། མཉམ་དུ་རེད། མཉམ་དུ་རེད། ཨ་ནི་ལ། ཝའོ། ག་ལེ་ག་ལེ་ཡིན་ད། ཁ་ཕྱེ་རོགས། ཁ་ཕྱེ་རོགས་གནང་། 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 ཨ་ནི་ཐུག་པ་བཏུང་རོགས་གནང་། ཇ་བཏུང་ཐུག་པ་བཏུང་། ཨ་མོ། རྒྱག་རོགས་གནང་། ཝའོ། ཁ་ཕྱེ་རོགས་གནང་། ཁ་ཕྱེ་རོགས་གནང་། ཨ་མ་མ། འགྲིག་ཤག་འགྲིག་ཤག་ཨ་ནི་ལ་གནང་བ་འགྲོ། འགྲིག་ཤག་ད། གར་ཕྱིན་ནས་བྱེད། ག་རེ་ག་རེ། ཁ་ཕྱེ་རོགས་གནང་། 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 ཨོ། ཡ། ཨོཾ་མ་ཎི་པདྨེ་ཧཱུྃ། ཡ། ད་འདི་བྱེད་ལ། ད་འདི་བྱེད། རེད་རེད། མཉམ་དུ་རེད། མཉམ་དུ། ད་འདི་བྱེད་སུ་རེད། དཔལ་ལྡན་མཚོ་མོ་ལགས། དཔལ་ལྡན་མཚོ་མོ་ལགས། ཁ་ཕྱེ་ཁ་ཕྱེ། དཔལ་ལྡན་མཚོ་མོ་ཁ་ཕྱེ་ད། ཁ་ཕྱེ་ད། ཨ་མ་ཏི་སི་བྷི་རེཌ་རེད་ཟེར། གོང་སུ་ཅི་ཞིག་ཡོད་ཅོ། ཨ་མ་ཏི་སི་གི་རུ་ཏི་ཡིན་པ་འདྲ་མི་འདུག་སོ་ན་ལེགས། སོ་ན་བེན་ཡིན་ས། སོ་ན་བེན་ལ་ཡིན་ས། སུ་ཡོད་རེད་དེ་འདྲས། ང་ཡོད་རེད་ཨ་དེ་ཡག་སེ། ད་ཁ་ཆེ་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 ད། དེ་འདྲས་གི་འདི་ཉོས་རེད་དེ་དེ་གི་དེ། འོ་ཀྱ་སི་གི། ཨ་ཕ། ཨེ་སི་དེ། ཨ་རེ། ད་ཁྱོད་མནའ་མ་ལེན་ཚར་ཤག་ད། ཁྱོད་ཀྱི་ཁྱི་ད་ཨ་ལོ་པར་པུ་ར་ཉོས་ཚར་ཤག་ད། སུས་ཉོས་ན་ད་ཁྱོད་འདི་མནའ་མ་སྤྲད་ར་ད། ཡ་ད་འདི་རྗེས་ལ་ར་བ། ཚེ་རིང་ནོར་བུ་རེད་ཤག་ཚེ་རིང་ནོར་བུ། ཚེ་རིང་ནོར་བུ་ལགས། འདི་ཨ་ལ་འདི་འདྲ་ང་ཡོད་རེད་མིང་བྲིས་ཡོད་རེད། ཚེ་རིང་ནོར་བུ་ལགས། ཝེ། ནང་འཇམ་ནང་འཇམ། ནང་འཇམ་རེད་ཤག་ནང་འཇམ། ནང་འཇམ་རེད་ཤག་ཨོ་ལེ། ཨོ་ལེ། ནང་འཇམ་རེད་ཤག་གཟུགས་བྱད་གཟུགས་བྱད་ལ་ཏག་ཏག་ཉེ་ཤག་ས་ཡ་ཡག་པོ་འདུག་ས་ཡ་ཡག་པོ་འདུག་ད་འདིའི་རྗེས་ལ་རོ། ཕུར་སྒྲོལ་མ། ཕུར་སྒྲོལ་མ་ལགས། ཨོ་ན་མ་སྟེ། སོ་ན་བེན་སོ་ན་བེན། ཡང་ནང་འཇམ་ཅིག་ཉོས་ཤག་ཡང་ནང་འཇམ་ཡིན་ས་ད། སོ་ན་བེན། ཁ་ཕྱེ་རོགས་གནང་། ཁ་ཕྱེ་རོགས་གནང་། སོ་ན་བེན། ལག་ཤུ་རེད། ནང་འཇམ་རེད། ནང་འཇམ། ཨ་ནི་ཅི་མ་ལུས་ད་ཅི་ལུས་ད། ཚང་མ་ཅི་མ་ལུས། ཨ་ཝ་ཐུགས་རྗེ་གནང་། ཨ་ཅེ་ལོག་པས། ཅི་པེ་ཅོ་ལ། དཔེ་ཡག་དཔེ་ཡག་དཔེ་ཡག་ད་ཡང་ཅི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 ་མི་འདུག་ཨ་ག་རེ། ཨ་ལེ་ལེ། ཀི་ཅན་ཀི་ཅན། པར་ཕིའུམ་ཡིན་ས་རེད། དེ་པར་ཕིའུམ་ཨ་ལེ་ཤུ། དཔེ་ཡག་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 ཡ་དེའི་རྗེས་ལ་སུ་རེད་དོ། བྱམས་ལྡན་ལགས། Happy New Year ཅིག Happy New Year། པེ་ཀི་དེ་ཉལ་ཏེ་ཡག་ཤོས་ཅིག་འདི་ཁ་ཆེ་བ་རེད། ད་ཁོ་ཁ་ཆེ་ཡག་པོ་ཞིག་ཆེ། ཨ་མ་ཞུ་པེ་ཀི་ཡག་པོ། ཨོ་ཉེ་པ་དེ། ཝ་ཝ་ཝ། 2026 གི་ཅི། ཨོ་ཧོ་ཧོ་ཀྱེ་ང་ཆུ་གི་ལ་ཤི། ཝེ། ཤའིན་སི་ཊར་རེད་ཤའིན་སི་ཊར། འདི་འདི་རེད། ཤིང་ཏོག་ཇུས་སུ་ལ་ཤིང་ཏོག་ཇུས། ཁ་ཕྱེ་རོགས་གནང་། ད་ག་རེ་བཟོ་གི་རེད་ཟེར་ད། ཤ་མོག་མོག་ཟེར་རེད་ད། ཨོ་རེད་ཤག་ད་ཤ་མོག་མོག་ཟེར་རེད་ཤག་ཤ་མོག་མོག་ཟེར། Grinder mixer. ཨོ་སུས་ཉོས་ཡིན་ན་ཐུགས་རྗེ་ཆེ། Next འདི་དགེ་ཟླ་བ་ལགས་ཁོ་རང་རེད་ཤག་ཡ། དགེ་ཟླ་བ་ལགས། དགེ་ཟླ་བ་ལགས། ལགས་སོ། ད་ཟླ་བ་ལགས་སྙན་པོ་ག་ཚོད་དང་། ཐུགས་རྗེ་གནང་སྟེ། སུ་ད་དཔེ་ཡག་པོ་བྲིས་ཤིག་སྟེ། ཐུགས་རྗེ་གནང་། ག་ཚོད་དང་ག་ཚོད་དང་། ཁོ་ཟླ་བ་ལགས་བྲིས་ཤིག་དགེ་ཟླ་བ་ལགས་བྲིས་མི་ཚོད་དེ་རེད། ཁོ་རེད་ཁོ་ཆ་ཤིག་ཁོ། ཐུགས་རྗེ་གནང་། མེད་པ་ཅིག་དེ་མེད་པ་ཅིག་དེ། ད་དེའི་རྗེས་ལ་ར་དེའི་བྱམས་པ་ཆོས་འབྱོར་མི་འདུག་ཨ། ཁ་ཤི་རོ་ཤི་བོ་རེད། བྱམས་པ་ཆོས་འབྱོར་རེད། ཁ་མ་ཤི་རེད། ཁ་མ་ཤི་རེད། ཡ་ཡ། ད་དེའི་རྗེས་ལ་ང་རང་ཨ་ཅེ། ཨོ་ཨའི་ཕོན་ ཨའི་ཕོན་རེད། ཨའི་ཕོན་རེད། ཨོ་ད་འདི་ག་རེད། ཨ་ལེ་སྐྲ་སུ། སྐྲ་དཀར་པོ་སྐྱེས་ཡོད་ས་རེད་ང་རང་ལ། དེ་ཉོ་ཉན་དེ་སྐྲ་དཀར་པོ་སྐྱེས་ཡོད་ས། ཨོ་ད་འདི་དཀར་པོ་དཀར་རྐྱང་ནས་ག་རེ་ཡོད་ན། ཀོ་ཇ་ཇ་དམ་རེད་ཤག་ཨོ་ད་དུང་རྫོགས་མི་འདུག་ད་ཝེ། ཝ་ཆུ་པ་ལང་ག་རེ་རེད། ཨོ་དེ་འདུག་ད་དུང་ཅིག་འདུག་ཝེ་འདི་ལ། ཆུ་པ་ཞིག་ད། ཨ་མ་ཝེ་འདི་ཞུ་ཉོས་ཤག་སུས་ཉོས་ནས། ཁྲིས་མཱས་ཁྲིས་མཱས་ཁྲིས་མཱས། དཔའ་འཛོམས་རེད། དཔའ་འཛོམས་རེད་ཤག་དཔའ་འཛོམས། ང་རང་རང་ང་ཡིན། ཡག་པོ་ལ་དོ། འདི་ཉོ་ག་འགྲོ་ནི་ཉོ་ཡག་པོ་ཡོད་མ་རེད། ཆུ་ཚོད་ནོ་ལ་འདི་ཧི་བོ་འདི་ཉོས་དོ་ཨ་ག་རེ་བོ་ཌི་ཝར་མར་ནང་ལོ་ཡིན་ན་ཉོས་དོ། ནང་ལོ་འདི་ ཕྱི་མི་ཅིག་ཉོས། མེ་ཏོག་ལྟར་ར། མེ་ཏོག་ལྟར་ར། བུ་འདྲ་བོ་འདུག་བུ་ཅིག་ཉོས་པ་འདྲ་བོ་འདུག་ངས་ལྟ་ན་རོ། བྱམས་ལྡན་ཉོས་པ་རེད། བྱམས་ལྡན་ཡིན་མ་རེད། ངས་ཚོད་དཔག་བྱེད་ད། བྱམས་པ་ཟླ་བ་ལ། སུ་ལ། ངས་ཚོད་དཔག་བྱེད་པ། ཤ་ཤ། ཚོད་དཔག་བྱེད་ད། ངས་ཧ་གོ་གི་ཡོད་ཡིན་ཚོད་དཔག་བྱེད། བྱེད་ད་ལ་ཡོད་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 ཧ་གོ་ནི་གན་མ་རེད། ད་ཁོས་དེ་དེ་མོ་རང་གི་ཚིག་ལ་ཉན་རྒྱུ་རེད་དོ། ཤིང་ཚོགས་དེ་ཁྱོད་མེད་ན། རེད་རེད་རེད། པེ་རེག་ཊི་ཀལ་ཡག་ཤོས་ཉོས་ཤག་པེ་རེག་ཊི་ཀལ་འཇོག་མ་རེད། ད་དུང་གུ་གལ་བྱེད་ན། ཨོ་བསམ་བློ་ཡག་པོ་སྤེལ། རྒན་བྱམས་པ་ཟླ་བ་ལགས་ག་ཅི། འདི་འདྲ་འདྲ་བ་ཞིག་ཉོས་ན་ར། ཨོ་ཡོད་མེད་སྲིད་ཧ་གོ་མ་ར། དེ་ཁྱོད་ཡིན། ཁྱོད་རེད། སུ་ཡིན་ཟེར་ནི་ག་ལ། བུ་མོ་ཅིག་ཉོས། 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 བུ་མོ་ཏོག་ཙམ་ཞིག་ད་ཚོད་དཔག་ཅིག་བྱེད་ད། སུ་རེད་ད་བུ་མོ་སུ་རེད་འོ་འདི་སུ་སུ། བུ་དྲན་མ་ར། ལ་ང་མ་རེད། ཨ་བུ་མོ་མི་འདུག་ཨ་ནི། ཕུ་སྒྲོལ་མ་ཕུ་སྒྲོལ་མ། ཕུ་སྒྲོལ་མ་རེད། མེད་ལ་དེ་ནི་ཡིན་ལ་ད་གལ་ད། ད་འཆི་མེད་ཚེ་རིང་དེ་སུས་ཉོས་ད། འཆི་མེད་ཚེ་རིང་ག་ཅི་དེ། བུ་གཅིག་ད་ཉོས་ཤག་ད་གིན་བྱེད་ད་ ངི་ལག་པ་བྱབ་ཏིང་ཡོད། ད་གིན་བྱེད་ད་ང་བྱམས་པ་ཆོས་འབྱོར། བྱམས་པ་ཆོས་འབྱོར། བྱམས་པ་ཆོས་འབྱོར་ཡིན་གྱི་རེད། ང་ནི་མེད། ང་ནི་མེད། བྱམས་པ་ཆོས་འབྱོར་རེད། ཨ་ནི་ཚོ་མ་ཅིག་འདི་ཧ་གོ་ར། ཨ་ནི་ཨ་ཅག་ཕུ་སྒྲོལ་མ་འདི་སུས་ཉོས་མི་འགྲོ། པ་ཏེ་རི་མ་འདི་སུས་ཉོས་ར། ང་ནི་ང་ཧ་གོ་ཁྱེད་ག་རེ་གམ་ར། སུ་རེད་ནི། ཨ་ནི་ལ། མིང་འདི་ག་རེ་རེད་ཟེར། པ་ཏེ་ཚོ་མོ་མིང་བྲིས་བཞག་ཕ་གི་ཕན་གྱི་ས་ཨ་ཅག་ཕུ་སྒྲོལ་ཚོད་དཔག་བྱེད་ད། སུས་སྤྲད་མི་འགྲོ་ད། ཧི་སུས་སྤྲད་པ་རེད། ངས་བྱས་ན་ར། བུ་དང་། རྒན་འཆི་མེད་ཚེ་རིང་ཡིན་པ་འགྲོ། ཨ་འདི། འདི་འདི་འདི་བེག་འདི། མ་རེད་ས། མ་རེད། ཨོ་ཁེ། བུ་དང་ཡིན་གྱི་དང་། རྒན་བྱམས་པ་ལ། རྒན་བྱམས་པ། བྱམས་པ་ལ་རེད། ཨ་ནི་ཅོ་ཅོ་ཅོ་སུས་སྤྲད་མི་འགྲོ། ཨ་མ་ཁྱེད་ཀྱི་ལས་འབྲས་ལ། ད་དེ་འཆི་མེད་ཡིན་གྱི་ཁོ་ཡིན། མ་རེད། ང་མ་རེད། ད་ཅི་ནས་ཨ་ནི་ཡིན་གྱི། ཨ་ནི་སྤྲད་ས། ད་ད་ཚོད་མི་འདུག་ཨ་ནི། ཨ་ནི་ལ་འདི་ད་ཧ་གོ་ས། བུ་ད་རེད། ང་ལ་སུ་ལྷག་ས་ལབ་ན། ང་རྒན་འཆི་མེད་ཚེ་རིང་ལྷག་ས། འཆི་མེད་ཚེ་རིང་དང་བྱམས་པ་ཆོས་འབྱོར་རེད། འཆི་མེད་ཚེ་རིང་། ངའི་དེ་སུ་རེད་དེ། ར་གི་ལ། དེ་ཨ་ནི་འདི་ཀུ་ཤུ་རྒན་རྒྱལ་མཚན་ལགས་ཡིན། རྒན་རྒྱལ་མཚན་ལགས་ཡིན། དགེ་བཤེས་རྒྱལ་མཚན་རེད། ཨོ་མ་མ་དགེ་བཤེས་ལགས་སོ། ཨ་ཐོ་མ་སོ་རེད། ཁྱེད་ཡོང་མ་ད། མོ་ལས་ཀུ་ཅོ་དེ་བ་ལ་ཡིན་ཟེར་ད་བས། ཝ་ཤི། ཨ། འདི་ང་ཚོས་ཕྱི་དྲོ་གསར་པ་བཟོ་ཡག་ཆེད་དུ། དེ་ལྕགས་ཐོག་ཐག་དེ། སོང་སོང་། ཤ་ཁྲག་བི་ཌིའོ་གསར་པ་ཞིག་ཨ། ཆབ་ཅིག་བཀྱག་པ་དང་བྱོས་རོ། ཨ། བེ་ཅིག་བཀྱག་པ་བྱོས། བེ་ཅིག་བཀྱག་ར། བྱང་སེར་བིར་བིར་བྱེད། ནིའུ་ཡར་གསར་པ་འདི་ལ་ཡ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨེ་ནོར་བཟང་ལགས་ད་གཞས་བཏང་གནང་དང་ད། གསང་བ་ལ་གཞས་འདི། 2025་གསང་བ་རེད། ཨ་ཁོ་ཞུ་གྲ་སྒྲིག་བྱེད་འདུག་ད་དེ་རིང་། དེ་རིང་བདེ་འཇགས་དེ་ཞིབ་གྲ་སྒྲིག་བྱེད་ཤིག། ནང་ལས་ལས་ཅི་ལྟ། མ་སུ་ལ་སྤྲིག་པོ་ས་རེད། འདི་དེ། ལ་ད། སྐྱུག་མོ་རྣམས་ཀྱི་སྟོན་མ་ས་ནི། ག་རེ་དོ། ཨོ་སུ། རྣམ་འགྱུར། ག་འདྲ་དང་རྣམ་འགྱུར། སྐྱུག་མོ་རྣམ་འགྱུར་ག་འདྲ་རེད། སྐྱུག་མོ་རྣམ་འགྱུར་སུས་ཡག་ཤོས་སྟོན་གི་འདུག་ངས། ཡ་ད། དགྲ་ལྷ་སྐྱུག་མོ་རྣམ་འགྱུར་དེ། སྐྱུག་མོ་རྣམ་འགྱུར། ཨོ། ཁོ་ཚོས་ལས་ཀ་ཟེར་གི་ 9, 8, 7, 6, 5, 4, 3, 2, 1. Happy New Year! Happy New Year! Happy New Year to you! Happy New Year to you! Happy New Year, NTWA! Happy New Year to you! Happy New Year to the world! Happy New Year, everyone! Happy New Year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 ! ཚེ་རིང་། ཚེ་རིང་།